ད་དེ་འདྲ་སོང་ཙང་དེ་གཟིགས་ཤོག་ཨ། ཕྱག་དཔེ་ལ་གཟིགས་ཤོག་ཨ། ད་ཁ་སང་ང་ཚོ་དེ་ཕྱིན་པ་དེ་གཅིག་ཕྱིན་འདུག་ཨ། དང་པོ་སྔོན་འགྲོ་སྟེང་གི་ཆོས་བཤད་པ་ནི་བྱས། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་ཚིག་འདི་ཁ་སང་ང་ཚོ་ཕྱིན་པ་རེད་ད། ད་དེ་ནང་ལ་བཞི་ཡོད་པ། དལ་འབྱོར་རྙེད་དཀའ་བ་ཟེར་ནས་གཅིག་བྱས། འཆི་བ་མི་རྟག་པ་ཟེར་ནས་གཅིག་བྱས། ཨ་ནི་ལས་རྒྱུ་འབྲས་ཟེར་ནས་གཅིག་བྱས། ཨ་ནི་འཁོར་བའི་ཉེས་དམིགས་ཟེར་ནས་གཅིག་བྱས་བྱས། ད་འདི་གས་ང་ཚོ་དེ་ནང་ནས་བསམ་སྟངས་ཅིག་འགྲོ་དགོས་ཡོད་ད། ད་འདི་གས་ང་ཚོ་ཉིན་རྒྱུན་བཤད་ན་ད་ལྟ་ང་ཚོ་དེ་ནས་མར་ཆ་ཚང་ཅིག་མར་ཁྲིད་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་སློབ་གྲྭ་ནང་སློབ་ཚན་ཁྲིད་ཁྲིད་ནས་བཤད་ནས་ཁྲིད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དངོས་གནས་བྱས་ན་དེ་ཚོ་ག་རེ་འགྲོ་དགོས་སམ། ཁོ་ཐུན་དང་ཐུན་མཚམས་ཕྱེ་ནས་སྒོམ་ཉམས་ལེན་གྱི་རིམ་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཐུན་ཟེར་དུས་དུ་ང་ཚོས་ཡི་གེ་སྒོམ་བསྡད་པའི་ཁ་ཐུག་གི་ཆུ་ཚོད་སྐར་མ་དུས་ཚོད་ཅིག་བཟོས། ཐུན་མཚམས་ཟེར་དུས་དུ་མར་གྲོལ་བསྡད་པའི་ཁ་ཐུག་གི་ཡང་དུས་ཚོད་ཅིག་བཟོས་བྱས། ཐུན་དང་ཐུན་མཚམས་གཉིས་སུ་ཕྱེ་བྱས་འགྲོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དཔེར་ན་ང་ཚོ་ཞོགས་པ་ཅིག་དུས་ཚོད་ཡོད་དུས་དེ་འདྲ་ཡིན་ན་ཞོགས་པ་ཡང་སྔ་ཙམ་ཡང་ལངས། ཆུ་ཚོད་6པ་7པ། 5པ་དེ་ཡན་དུ་ཡང་ལངས། ཨ་ནི་ང་ཚོ་ཙོག་ཙོག་བྱས་བསྡད་བྱས་ཏོག་ཏོག་ཙམ་སྒོམ་ཐུབ་བྱས་བསམ་བློ་བཏང་བྱས། ངས་ཁ་སང་བཤད་ཁ་ཉིན་ཞུས་པ་ནང་བཞིན་བྱས་ནས་སྨོན་ལམ་ཡག་པོ་བརྒྱབ། ཨ་ནི་བདག་སོགས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་དལ་འབྱོར་དོན་ཆེན་རྙེད་དཀའ་བའི་རྟོགས་པ། འཆི་བ་མི་རྟག་པའི་རྟོགས་པ། ལས་རྒྱུ་འབྲས་ཀྱི་རྟོགས་པ། འཁོར་བའི་ཉེས་དམིགས་ཀྱི་རྟོགས་པ། འདི་གས་དཔེ་རྣལ་མ་གཅིག་དང་ཚད་དང་ལྡན་པ་ཡག་པོ་ཅིག་རྒྱུད་ལ་སྐྱེ་བར་ཤོག་བསམ་ནས་སྨོན་ལམ་བརྒྱབ། ཨ་ནི་བསམ་བློ་བཏང་དགོས། བསམ་བློ་མང་པོ་བཏང་དགོས་ཀྱི་ཡོད་རེད་ད། སྐྱོ་བསྡད་པས་ང་ཚོ་འགྲིག་གི་ཡོད་མ་རེད། ང་ཚོ་ད་ཉིན་ཤེས་ལྡན་ཞེ་དྲག་ཞུས་ཚར་ཡིན་པ། སྤྱིར་བཏང་ཆོས་དེ་ལ་ཡང་ལུས་འབའ་ཞིག་གི་ཐོག་ནས་དཀའ་ལས་བརྒྱབ་ནས་སྡུག་རུས་གཙོ་བོ་བྱས་ནས་འགྲོ་དགོས་ཡག་ཆོས་གཅིག་བྱས། ཁའི་ཐོག་ནས་འགྲོ་དགོས་ཡག་ཆོས་གཅིག་བྱས། སེམས་ཀྱི་ཐོག་ནས་འགྲོ་དགོས་ཡག་ཆོས་གཅིག་བྱས་བྱས། ཆོས་གསུམ་འདུག་བ། ད་ལུས་ཀྱི་ཐོག་ནས་སྡུག་རུས་བརྒྱབ་བྱས་འགྲོ་དགོས་ཡག་ཆོས་དེ་ང་ཚོའི་ཆོས་མ་རེད། དཔེར་ན་གོས་ལོག་ཡག་པོ་མ་གོན་པ་བྱས། གཟུགས་པོ་སྒང་ལ་སྡུག་བཏང་བྱས། ལྟོ་ཆས་སྐྱོ་པོ་བྱས། གོས་ལོག་ཡག་པོ་མ་གོན་པ་བྱས། དེ་འདྲའི་གི་ཐོག་ནས་ཆོས་བྱེད་ཀྱི་ཡོད་ཤེས་ནས་དཀའ་ལས་བརྒྱབ་བྱས་བསྡད་བཞིན་གཅིག་ཡོད་རེད། དེ་ང་ཚོ་མ་རེད། དེ་གཅིག་པུ་ཟེར་གཅིག་ཡོད་རེད། དེ་རྒྱ་གར་ལ་མང་པོ་ཡོད་རེད་པ། ད་དེ་གཅིག་རེད། དེ་ནས་ཁའི་ཆོས་ཀྱི་སྐད་ཤུགས་ཆེན་བརྒྱབ་བྱས་བྱེད་ཡག་ཆོས་ཤིག་འདུག་བ། དེ་ཡང་ང་ཚོའི་ཆོས་མ་རེད། དེ་ད་ལྟ་ང་ཚོ་གཅིག་ད་ཧིན་དི་ཧིན་དི་རེད། ད་དེ་ནས་ལས་ཀྱང་ད་ད་ལྟ་ཁ་ཆེ་ཆེ་དཔེ་ཆ་སྐྱོར་དེ་འདྲ་བྱེད་དུས་ཁོ་ཚོ་སྐད་ཞེ་པོ་བརྒྱབ་བྱས་སྡོད་ཡག་ཞིག་འདུག་བ། ནམ་སྐྱ་སེར་མ་ཟེར་གི་འདུག་ད་ང་ཚོ་ག་གེ་ཞུ་ཡག་ཡོད་མ་རེད། ད་ཁོ་རང་རྣམ་པའི་ཆོས་ལུགས་རེད་མེད་དེ་འགྲིག་བསྡད་ཡོད་རེད། 100%་འགྲིག་བསྡད་ཡོད་རེད། ད་ང་ཚོ་ག་གེ་ཆོས་ལུགས་དེ་རེད་ཟེར་ན་ང་ཚོ་སེམས་ཀྱི་ཆོས་ལུགས་རེད། ད་སེམས་ལ་བསམ་བློ་བཏང་བྱས་བཟོ་ལྟ་བཀོད་ནས་རྒྱུ་མཚན་མང་པོ་བསམ་བཏང་བྱས། སེམས་ཀྱི་འགྲོ་སྟངས་འདི་ག་འདྲ་ཞིག་གི་ཐོག་ནས་རེད་ཟེར་དུས་ཁོ་བསམ་བློ་མང་པོ་བཏང་ན་འགྱུར་བ་ཐེབས་ཡག་ཞིག་རེད་མ་གཏོགས་གཅིག་གི་ཁ་ནས་མར་གཅིག་ལབ་བསྡད་པའི་འགྱུར་བ་ཐེབས་ཡག་ཡོད་མ་རེད། ཁ་ནས་མར་གཅིག་སྐྱོར་བྱས་བསྡད་པའི་འགྱུར་བ་ཐེབས་ཡག་ཡོད་མ་རེད། ད་ཁོ་བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་། ཨ་ནི་གཞུག་གུ་དཔེ་གཅིག་གཏན་འཁེལ་བའི་རྒྱུ་མཚན་དེ་ལ་སླེབས་ཡོང་བའི་ཁ་ཐུག་ལ་ཡང་ཨ་ནི་ང་ཚོས་དེ་སྒོམ་བརྒྱབ་བྱས་འགྲོ་དགོས་པ་ཞིག་དེ་རེད་བ། ད་ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་ཀྱིས། གཡོ་མེད་ཞི་གནས་སྟན་ལ་བསྐྱོན་ནས་ནི་ཞེས་ནས་རྗེ་རིན་པོ་ཆེ་གིས་འདི་འདྲ་གསུངས་བསྡད་ཡོད་པ། ཨ་ལས་སྔོན་ལ་ཁོ་རེད་མ་རེད་ཟེར་ནས་རྩད་གཅོད་ཡག་པོ་ཞིག་བཏང་། རྩད་གཅོད་ཡག་པོ་ཞིག་བཏང་ཚར་སོང་། དེའི་གཞུག་གུ་ལ་དོན་དག་གཅིག་རག་སོང་། ད་དེ་ཏིང་འཛིན་བྱས་བྱས་སྒོམ་བྱས་སྡོད་ཡག་གི་དེ་འདྲའི་གི་རིམ་པ་ཅིག་ཆགས་འགྲོ་གི་ཡོད་རེད་པ། འོ་ད་ང་ཚོ་དེ་འདྲ་མར་ཐུན་དང་ཐུན་མཚམས་གཉིས་ཕྱེ་དགོས་ཀྱི་ཡོད་རེད་ད། ད་ཐུན་ཟེར་དུས་དུའང་ང་ཚོ་ནམ་རྒྱུན་སྒོམ་བརྒྱབ་བསྡད་པའི་ཁ་ཐུག་གི་དུས་རིམ་དེ་བྱས། ད་འདིར་སྐར་མ་15་ཙམ་སྒོམ་གྱི་ཡིན་ནའི་འདྲ། 10་ཙམ་སྒོམ་གྱི་ཡིན་ནའི་འདྲ། ཆུ་ཚོད་ཕྱེད་ཀ་ཙམ་སྒོམ་གྱི་ཡིན་ནའི་འདྲ། དེ་འདྲས་ཅིག་སྒོམ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཐུན་མཚམས་ལ་དེ་ད་མང་པོ་ཞིག་ད་རེད། དེ་ནས་ཉི་མ་གང་ཐུན་མཚམས་ཀྱི་སོ་ཞིག་ཆགས་རེད་ད། ནམ་རྒྱུན་ང་ཚོ་ཐུན་གྱི་ཁ་ཐུག་དང་ཐུན་མཚམས་ཁ་ཐུག་ལ་བྱས་ཡོང་དུས་ད་ཐུན་དེ་གལ་ཆེན་པོར་ཞེ་པོ་ཅིག་བརྩིས། ད་དུང་ཡིན་ནའི་མར་གྲོལ་ཚར་སོང་ན་ག་གེ་མེད་པའི་བཟོ་བརྩིས་བསྡད་འདུག་བ། དངོས་གནས་བྱས་ན་ཐུན་དང་ཐུན་མཚམས་གཉིས་ཕྱེ་དུས་ད་ཐུན་མཚམས་དེ་གལ་ཆགས་ཡོད་རེད། དཔེར་ན་ང་ཚོ་འཇིགས་བྱེད་ཀྱི་གཅིག་བསྙེན་པ་རེ་ཞིག་ལས་རུང་ཞིག་ད་བསྙེན་པ་སྲུང་མ་རེད་པས། ལས་རུང་ཞིག་བཅད་རེད་བ། གྲངས་བསྙེན་རེ་ཞིག་བཅད་བྱས། དེ་འདྲ་ཞིག་གི་ཐོག་ནས་འདོན་མཁན་ཡིན་ནའི་འདྲ། ད་དུང་སྐྱབས་འགྲོ་བསགས། མ་ཎི་དམིགས་བརྩེ་མ་རེ་ཞིག་བསགས་བྱས། བསྙེན་པ་རེ་ཞིག་བསྐྱལ་བྱས། ཡང་གྲངས་ཀ་རེ་ཞིག་བསགས་བྱས་འདུག་འདོན་མཁན་རེ་ཞིག་མར་ཆ་བཞག་ནས་ཁོ་ཐུན་ཁ་ཐུག་དེ་ཨོ་ཙི་ཡོད་རེད། ག་རེ་ཟེར་ན་མགོ་དེ་མར་བརྒྱབ། སོ་སོ་གཅིག་པོ་བྱས་ཡི་གེ་རིག་པ་སྒྲིམ་བྱས་བསྡད་ཙང་ཧ་ལམ་སྡུག་ཅག་ཞེ་པོ་དེ་འདྲ་གང་ཡོང་མདོག་ཅང་ཡོད་མ་རེད་པ། ད་དུང་དེ་མར་གྲོལ་ཚར་དུས་དུ་ཨ་ནི་རྦད་དེ་སྔོན་མ་མི་ད་ག་རང་བསམ་བཏང་གི་བསྡད་བྱས། ཨ་ནི་ད་ཉིད་ཀྱི་ཡི་དམ་སྒོམ་ཡག་དང་སེམས་བསྐྱེད་སྒོམ་ཡག་དང་བཅས་པ་གང་ག་ཆ་ཚང་ཕར་བརྗེད་བྱས་སྡོད་ཡག་ཅིག་ཡོང་བསྡད་ཀྱི་འདུག་ག། དུས་ཚོད་རིང་ལ་འདི་ཐུན་མཚམས་ཁ་ཐུག་དེ་ཡོད་རེད། བསམ་བློ་སྡུག་ཅག་འཁོར་ཡག་དེ་ཐུན་མཚམས་ཁ་ཐུག་དེ་འཁོར་དེ། དེ་སོང་ན་ཐུན་མཚམས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་མང་ཆེ་ཞིག་ཐུན་མཚམས་ཆགས་བསྡད་ཀྱི་ཡོད་རེད། ད་ཐུན་མཚམས་ཟེར་དུས་དུ་ཅིག་སྒོམ་མ་བརྒྱབ་པའི་བྱས་བྱས་བསྡད་ཤེས་པ། ད་དཔེར་ན་ཅིག་ལས་ཀ་འགྲོ་གི་ཡོད་རེད་པས། ཁ་བཏགས་བླུག་གི་ཡོད་རེད་པས། ལྟོ་ཟ་གི་ཡོད་རེད་པས། ཁྲོམ་ལ་འགྲོ་གི་ཡོད་རེད་པས། ག་པར་འགྲོ་གི་ཡོད་རེད་པས། འོ་ད་དེ་ཚོ་མང་ཆེ་ཞིག་ཐུན་མཚམས་ཆགས་བསྡད་ཀྱི་ཡོད་རེད། འོ་ད་འདིའི་ཁ་ཐུག་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ། སོ་སོའི་མིག་གི་ནང་ལ་མཐོང་ཚད་ལོ་མི་ག་འདྲས་ཅིག་ཡིན་ན་ཡང་། མི་ག་འདྲས་ཅིག་དང་ག་འདྲས་ཅིག་ག་འདྲས་ཅིག་དང་ག་འདྲས་ཅིག་ཡིན་པ་ཆ་བཞག་ན་ལས་དེ་ཐམས་ཅད་ལོ་གང་ག་སྐྱིད་པོ་ཡོང་ཤོག་བསམ། ཁ་སང་ང་ཚོ་ཟེར་ཡག་ནང་བཞིན་ནས་ཡིད་འོང་གི་བྱམས་པ། ཁོ་ལ་སྡུག་པོ་མ་ཡོང་ཤོག་ཁོ་སྐྱིད་པོ་ཡོང་ཤོག་དཔེར་ན་ང་ཚོ་མོ་ཊ་ཅིག་ནང་ལ་ཕྱིན་པ་ཡིན་ན་ལས་འདི་གཡས་གཡོན་ལ་བསྡད་དུས་ནི་མི་དེ་ག་ལ་སྨོན་ལམ་དེ་འདྲ་ཞིག་བརྒྱབ། ཡར་མར་ལམ་ཁ་ལ་འགྲོ་དུས་ནི་ཁ་ཐུག་ལ་སྨོན་ལམ་དེ་འདྲ་ཞིག་བརྒྱབ། ད་སུ་དང་ཚོང་ཁང་ཟ་ཁང་དེ་འདྲ་ནང་ཕྱིན་པ་ཡིན་ན་ལས་གདོང་ཐུག་བྱས་ཕར་ཚུར་སྐད་ཆ་བཤད་པ་འདྲ་དེ་འདྲ་བྱུང་ན་ལས་སྨོན་ལམ་དེ་འདྲ་བརྒྱབ། ད་ཁོ་རང་དངོས་གནས་བདེ་སྐྱིད་དགོས་མཁན་དེ་རེད། སྐྱིད་པོ་ངང་གིས་འདོད་མཁན་དེ་དེ་སོགས་སྐྱིད་པོ་ཡོང་ཤོག་བསམ་བསམ་བློ་འདི་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སེམས་ནང་ལ་དེ་འདྲ་གི་ཅིག་བདག་གཞན་གྱི་བྱང་ཆུབ་ཀྱི་སེམས་སྐོར་གྱི་སྐད་ཆ་ཅི་ཡང་མེད་པ་ཅིག་གི་ཁ་ནས་ཅིག་མ་མ་ཕྱིན་ཅིག་སྐྱོར་གི་བསྡད་ནས། ད་དེ་ཆོ་ཞེ་པོ་ཡོད་མ་རེད། ད་ཆོ་ཅི་ཡང་མེད་པ་མ་རེད། ད་སྐྱོར་བ་བཅུ་སྐོར་གྱི་ཕན་ཡོན་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་ཆུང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 ་རེད། དེ་སོང་ད་ང་ཚོ་ཐུན་དང་ཐུན་མཚམས་གཉིས་ཕྱེ་དགོས་རེད་གསུངས་པ་རེད་ད། ད་འདི་ནས་མར་ཅིག་དོན་ཡོང་གི་འདུག་ག་འདི་ཅིག་འདུག་ག་ད་ང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་ད། ལག་ལེན་ཐམས་ཅད་གཅིག་ལ་གདམས་གསུངས་པ་ད་འདི་ཡག་པོ་ཞེ་པོ་ཅིག་ཡོད་དེ། ད་འདི་དཔེ་ཆ་གཞན་དག་དང་མ་འདྲ་གི་འདི་ཚིག་རེ་རེ་ནང་ལ་དོན་དག་ཆེན་པོ་རྐྱང་རྐྱང་འདུས་ཤོག་རེད། ཁྱེད་རང་ཚོ་འདི་མར་ཁ་ལ་མར་འཁྱོར་བ་ཤ་ཞིག་ནས་འགྲིག་གི་འདུག་ག་ ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དུས་ཁོ་དོན་དག་གཅིག་ཚར་བ་ད། གནད་དོན་གཅིག་ཚར་ཚར་རེད། ད་ང་ཚོ་ཁ་ཆག་སྣ་རལ་ངན་དགུ་སྡུག་སྤྱོད་ཡོངས་རྫོགས་ལོ་གང་ག་ཐུག་ས་གཅིག་རང་ལ་ཐུག་བཞག་གསུངས་པ་རེད་ད། མང་པོ་ལ་མཛུབ་གུ་བཙུགས་དགོས་པ་རྩ་བ་ཉིད་ནས་མི་འདུག་ཐུག་ས་གཅིག་རང་། ཐུག་ས་གཅིག་པོ་དེ་སུ་ལ་ཐུག་བསྡད་རེད་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ང་ཚོའི་སྙིང་གི་དཀྱིལ་དཀྱིལ་གྱི། ང་སྐྱིད་པོ་ཡོང་རོགས་བྱས་ན་ང་མཛེས་པོ་ཡོང་རོགས་བྱས་ན་གཞན་དག་ག་རེ་བྱས་ནའི་བྱས་ས་སང་དེ་འདྲས་ཀྱི་བདག་གཞན་རིས་སུ་བཅད་བྱས་དབྱེ་འབྱེད་བཏང་བྱས་དེ་གས་ཀྱི་དཀྱིལ་ནས་སོ་སོ་སོའི་རྡོག་ཕྲུག་རྒྱབ་བྱས་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་བསམ་བཏང་དེ་གཅིག་འདུག་བ། ད་དེ་ལ་ཐུག་བཞག་གསུངས་པ་རེད་ད། ཁ་ཆག་སྣ་རལ་ངན་དགུ་སྡུག་སྤྱོད་ཡོངས་རྫོགས་ལོ་གང་ག་དེ་ལ་ཐུག་བསྡད་ཀྱི་ཡོད་རེད། ད་ང་རང་ཚོ་སོ་སོ་ལ་ཡང་གཅེས་པའི་གཅེས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་ཙང་། ད་ང་ཚོ་ལས་ཀ་ནོར་ས་གང་ག་དེ་ནས་ནོར་བསྡད་ཀྱི་ཡོད་རེད་ད། ཨ་ནི་སོ་སོ་ལ་གཅེས་པའི་གཅེས་ཞེན་ཤུགས་ཆེན་པོ་བྱེད་པ་བྱས། དེའི་སྒང་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ནའང་མི་འདུག་ད་གང་ལྟར་གང་ཟག་གི་བདག་འཛིན། བདག་ཕུང་གཉིས་ལ་དམིགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཟེར་ནའང་མི་འདུག་གང་ཟག་གི་བདག་འཛིན། གང་ལྟར་གང་ཟག་གི་བདག་འཛིན་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ། འོ་ད་ཁོ་རང་གཉིས་དཔུང་ར་ཅིག་གཅིག་སྒྲིལ་བྱས། ཁོ་རང་གཉིས་གཅིག་གི་ངན་རྒྱབ་རེ་དེ་གཅིག་གིས་བྱས་ནས། ཁོ་རང་གཉིས་སྐྱག་པའི་རྐུབ་བཀྱག་རེ་བརྒྱབ་ནས་ད་གང་ལྟར་ང་ཚོ་རྒྱུན་ནས་དཔེ་རང་སྣང་གང་ཤར་བྱས་ནས་ད་སྡུག་པོ་བསྡད་སྡོད་ཡག་གི་དེ་འདྲའི་གི་དུས་ཚོད་ཅིག་སྒང་སླེབས་བསྡད་ཡོད་རེད་པ། ང་རང་ཚོ་རྒྱུད་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་གཅིག་ཡོད་རེད། བདག་འཛིན་ཟེར་མཁན་གཅིག་ཡོད་རེད། ཐོག་མ་མེད་པ་ནས་རྗེས་སུ་ཞུགས་ཏེ་འགྱོ། སྐྱེ་བ་སྔ་མ་ལ་ཡོད་རེད། དེའི་སྔ་མ་ལ་ཡོད་རེད། སྔ་མའི་སྔ་མ་ལ་ཡོད་རེད། དེ་འདྲས་ཀྱི་གཅིག་བག་ཆགས་ཀྱི་ཐོག་ནས་མཐུག་པོ་ཆགས་སྡོད་མཁན་གྱི་གཅེས་འཛིན་ཟེར་མཁན་གཅིག་འདུག་ཨ། ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བསམ་བསམ་ཚུལ་སྡུག་ཅག་ཞེ་པོ་ཅིག་གཞན་དག་སུ་གང་ལ་བསམ་བློ་མ་གཏོང་མཁན་ཅིག་དངོས་གནས་བྱས་ན་ང་ཚོ་དགོངས་པ་ཡག་པོ་བཞེས་ད། ང་ཚོ་པགས་ཟ་དགོས་རེད་པ། ང་ཚོ་ཇ་འཐུང་དགོས་རེད་པ། ང་ཚོ་དོ་འཕྲུལ་ཆས་ཀྱི་སོ་ནས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་རེད་པ། དཔེར་ན་ང་ཚོ་ད་ལྟ་འདི་ཅིག་བཤད་དང་བཤད་བཞིན་པའི་ཁ་ཐུག་ལས། ང་ཚོ་ད་ལྟ་འདི་སྐེད་པ་བེད་སྤྱོད་བཏང་དགོས་ཀྱི་འདུག་ག་ཨ་ནི་གློག་བེད་སྤྱོད་བཏང་དགོས་ཀྱི་འདུག་ག་ཨ་ནི་ང་ཚོ་འདིར་བསྡད་བཞིན་པའི་ཁ་ཐུག་ལ་ཡང་བག་ལེབ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཇ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཇ་བླུགས་ཡིན་པའི་ཁ་ཐུག་ལ་ཧུ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་པ། དེ་སོང་ཙང་འདི་གས་གང་ག་བཟོ་མཁན་འདི་གས་དང་འདི་གས་གང་གའི་དོན་དག་ལ་དཀའ་ལས་རྒྱབ་ནས་ནུས་པ་བཏོན་སྡོད་མཁན་གྱི་མི་འདི་གའི་བཀའ་དྲིན་ལ་བརྟེན་བྱས་དེ་རིང་ང་ཚོ་འདིར་འདི་གས་བེད་སྤྱོད་བཏང་ཅིག་བྱུང་བ་རེད་པ། ང་ཚོ་གཅིག་གི་རྩམ་པ་ཟ་དགོས་ལ་ཞིང་པ་ལ་རྩ་བ་ཉིད་ནས་ལྟོས་མ་དགོས་པ། ཞིང་པ་ལ་བཀའ་དྲིན་རྩ་བ་ཉིད་ནས་རེ་མ་དགོས་པ་ཡིན་ན་ཕོ་རྒོད་པོ་སུ་ཡིན་ནའི་གསོན་པོ་སྡོད་ཐུབ་ཡ་རེ་བ་མེད་པ། ཨ་ནི་ང་ཚོ་གཅིག་ནོར་ལ་སོགས་པ་དང་འདི་གས་གང་གའི་བཀའ་དྲིན་གྱི་སྟེང་ནས་ང་ཚོ་ད་ལྟ་ཇ་བསིལ་མ་ཅིག་བཏུང་བསྡད་ཀྱི་ཡོད་རེད། ཇ་མངར་མོ་ཅིག་བཏུང་བསྡད་ཀྱི་ཡོད་རེད། སུ་གང་ཅིག་ལ་ལྟོས་མ་དགོས་པ། སུ་གང་ཅིག་བཀའ་དྲིན་སྟེང་ལ་མ་བྱུང་པའི་སྟེང་ནས་ཕོ་རྒོད་པོ་སུ་དང་སུ་ཡིན་ན་ཡང་ཇ་བསིལ་མ་བཏུང་གི་ཡིན། ཇ་མངར་མོ་བཏུང་གི་ཡིན་ཟེར་ས་མེད་པ། ཨ་ནི་ང་ཚོ་འཕྲུལ་འཁོར་དེ་ཚོ་གང་ག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ང་ཚོས་དཔེར་ན་ལག་ཐོགས་ཁ་པར་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། མོ་ཊ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། འཕྲུལ་ཆས་ཀྱི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དུས་འདི་གས་གང་ག་བཟོ་མཁན་གྱི་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བཟོ་གྲྭའི་ནང་གི་ལས་པ་མང་པོ་ཡོད་རེད། བཟོ་གྲྭའི་ནང་གི་ལས་བྱེད་པ་མང་པོ་ཡོད་རེད། དེའི་སྦྱིན་བདག་མང་པོ་ཡོད་རེད། ཨ་མོ་ད་འདི་གས་གང་ག་ལ་ལྟོས་བསྡད་ཀྱི་ཡོད་རེད་པ། དེ་གས་སུ་གང་ལ་ལྟོས་མ་དགོས་པ། སུ་གང་གི་བཀའ་དྲིན་ལ་ཡང་བརྟེན་ནས་མ་བྱུང་བའི་ང་རང་ཚོ་སྒེར་པ་སོ་སོ་ཧྲང་རང་ཞིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ཨ་ལས་གྲ་རྒྱས་པོའི་དོན་དག་འདི་ཕར་བཞག་གསོན་པོ་སྡོད་ཐུབ་ཡ་རེ་བ་མི་འདུག་ག་དངོས་གནས་རྩམ་པ་མ་ཟས་པ་ཡིན་ན། ལྟོ་མ་ཟས་པ་ཡིན་ན་གསོན་པོ་སྡོད་ཐུབ་ཀྱི་མ་རེད་པ། ཨ་ནི་ང་ཚོ་བོད་པ་ཡིན་ན་རྩམ་པ་དགའ་པོ་བྱེད་ཀྱི། ཞོགས་པ་རིང་ལ་རྩམ་པ་ཟ་བསྡད་ཀྱི་ཡོད་རེད་པ། ཨ་ནི་ཞིང་པ་མེད་ན་རྩམ་པ་དཀའ་ལས་ཁག་པོ་ཆགས་མ་སོང་ངས། ཞིང་ཁ་མེད་ན་རྩམ་པ་དཀའ་ལས་ཁག་པོ་ཆགས་མ་སོང་ངས། དཀའ་ལས་རྒྱག་མཁན་ཅིག་དགོས་ཀྱི་འདུག་ག་ད་ནང་བཞིན་བཟོ་གྲྭའི་ནང་ལ་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་དེ་གས་མེད་ན་ང་ཚོ་ད་ལྟ་དེ་བེད་སྤྱོད་བཏང་ཡ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྟབས་བདེ་པོ་ཅིག་གི་ཐོག་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་གས་ག་གལ་ཆེ་མི་འདུག་ག་བྱས་ཙང་ང་ཚོ་འདུག་སེ་ཕར་བལྟས་སྡོད་ད། མང་པོ་གཅིག་གི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་ཡོད་རེད་ད། ཡིན་ནའང་ང་ཚོའི་བསམ་བློ་ནང་དེ་གས་ཁ་ཁྱེར་ཅིག་དྲན་གྱི་ཡོད་མ་རེད། ང་རང་མི་གཅིག་གི་འཇོན་མགྱོགས་ཡིན་བསམ་བསམ་ཅིག་མ་གཏོགས་གཅིག་གིས་སུ་གཅིག་ལ་ད་དངོས་གནས་དཔེ་ཡུལ་གྱི་ཧམ་པ། ཡུལ་གྱི་ཧམ་པ། ཧ་ལས་པའི་ཧམ་པ་ཆེན་པོ་རེད་ད། དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ད། ང་ཚོ་དེ་མི་མང་པོ་ཅིག་ཕེབས་བསྡད་ཡོད་རེད། བག་ལེབ་བཏང་བསྡད་ཀྱི་ཡོད་རེད། ཨ་ནི་མི་གཅིག་གི་ཁྱིམ་ཚང་ནས་མི་སྟོང་ཕྲག་ད་ག་ལ་མ་ཅིག་བཏང་དུས་བག་ལེབ་ཅིག་ཉིན་ལྟར་བཞིན་བཟོ་དགོས་ཐུག་ན་བཟོ་ཐུབ་ཡ་ཡོད་རེད་པས། མེད་པ། ཕྱོགས་གཅིག་ནས་དངུལ་དེ་སྤྲད་ཀྱི་ཡོད་དེ། ཕྱོགས་གཅིག་ནས་ང་ཚོ་ལ་ཕན་ཐོགས་ཀྱི་འདུག་བ། མདོ་དོན་རྡོག་རྡོག་ལ་བཤད་སོང་ཁོ་གཉིས་ཕན་སྲིད་ཇུས་ཞིག་རེད་འདུག་བ། ཕར་ལ་ཕན་ཐོགས་ཚུར་ལ་ཕན་ཐོགས། ང་ཚོ་ལ་བག་ལེབ་ཟ་ཡ་ཅིག་བྱུང་བ་རེད། ཁོ་རང་ཚོ་ལ་ཅིག་ཁ་ང་ཀ་མ་རེ་ཅིག་ཁྲ་ལ་ཁྲིམས་པོ་ཅིག་བྱུང་བ་རེད་བ། ད་ཅིག་མི་འདུག་ག་ཡ། ད་ང་ཚོས་འདི་བསམ་བློ་རྩ་བ་ཉིད་ནས་གཏང་གི་ཡོད་མ་རེད་ད། ངས་དངུལ་སྤྲད་ཤོག་ཞེས་འདི་ལབ་ཡ་མ་གཏོགས་ཅིག་བསམ་བློ་རྩ་བ་ཉིད་གཏང་གི་ཡོད་མ་རེད། ད་དེ་ཚོ་གང་ག་འོ་འདི་ལས་འདི་རང་ཤི་ཚ་པོ་ཟེར་བསམ་བློ་ཅིག་ཡོད་རེད་བ། ད་བསམ་བློ་དཔེ་དངོས་གནས་ཐབས་སྡུག་ནང་གི་ཐབས་སྡུག་བསམ་བློ་འདི་ལས་སྡུག་པ་ཅིག་དེ་ད་དངོས་གནས་འཛམ་བུ་གླིང་མི་སུ་གང་གིས་བཏང་མཁན་ཡོད་ཀྱི་མ་རེད་ད། བསམ་བློ་ཐབས་སྡུག་ཞེ་པོ་བཏང་བསྡད་ཀྱི་ཡོད་རེད་པ། ཧ་ལས་པའི་དཔེ་བསམ་བློ་ཤུགས་ཆེན་པོ་ཐབས་སྡུག་ཞེ་པོ་ཅིག་ད་ང་ཚོ་ད་ལྟ་ནོར་ས་གང་ག་ཆ་ཚང་ད་ཆོས་མ་ཡོང་ཡ་ཡིན་ན་ཡང་འདྲ། ཉམས་ལེན་ཡག་པོ་མ་ཡོང་ཡ་ཡིན་ན་ཡང་འདྲ། མི་དེ་མིའི་བར་གྱི་འབྲེལ་བ་ཡག་པོ་མ་ཡོང་ཡ་ཡིན་ན་ཡང་འདྲ། རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་ཡག་པོ་མ་ཡོང་ཡ་ཡིན་ན་ཡང་འདྲ། མཚན་སྙན་གྲགས་མ་ཡོང་ཡ་ཡིན་ན་ཡང་འདྲ། གང་ག་གནས་ཚུལ་དེ་ཐུག་བསྡད་ཀྱི་ཡོད་རེད། ང་ཚོ་ལས་འབྲས་བདེན་པས་སྐོར་རྒྱག་དགོས་པ། དཔེར་ན་མི་མཚན་སྙན་གྲགས་ཆེན་པོ་ཞིག་ལ་ཡོད་ཕྱིན་ཆད་ཅིག་བལྟས་པ་ཡིན་ན་ལས་ཁོ་མཚན་སྙན་གྲགས་ཕར་བཟོ་མཁན་དེ་གས་ལྟོས་དགོས་ཀྱི་ཡོད་རེད་པ། གསར་འགྱུར་འགོད་མཁན་ཡོད་རེད། དོ་མི་འདྲ་མ་འདྲ་ཡོད་རེད། ཁོ་ཁྱབ་བསྒྲགས་བཏང་མཁན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཀྱི་བཀའ་དྲིན་ལ་བརྟེན་བྱས་ཨ་ནི་ཁྱོད་རང་ཞེ་པོ་དགའ་རེད་ད་ཟེར་ཅིག་ཆགས་དགོས། སུ་གང་གིས་ཁྱོད་རང་ཞེ་པོ་དགའ་རེད་ད་ཟེར་ཅིག་ཤོད་མཁན་མེད་ན་ཁྱོད་རང་མཚན་སྙན་གྲགས་ཆེན་པོ་ག་འདྲ་ཅིག་ཆགས་དགོས། ཨ་ནི་ང་ཟ་ཁང་བཙུགས་བྱས་འབར་སོང་། ང་ཚོང་ཁང་བཙུགས་བྱས་འབར་སོང་ཟེར་ཡ་དེ། དེ་ཟ་ཁང་དེ་ནང་ལ་ལྟོ་ཆས་ཟ་ཁང་ཡོང་མཁན། ཚོང་ཁང་དེ་ནང་ཅ་ལག་ཉོ་ཁང་ཡོང་མཁན་དེ་གས་ཀྱི་མི་དེ་གས་བཀའ་དྲིན་ལ་བརྟེན་བྱས་འབར་མགྱོགས་རེད་མ་གཏོགས་ཅིག་དེའི་ནང་ལ་མི་རྡོག་པོ་གཅིག་རྐང་པ་རྒྱག་མཁན་མེད་ན་ཁྱེད་རང་ག་འདྲས་སེ་འབར་དགོས་རེད། ཁྱེད་རང་ག་འདྲས་ཕྱུག་པོ་ཆགས་དགོས་རེད། ཆགས་སྡང་ཁུར་མི་འདུག་ག་ཁྱེད་རང་འདུག་བལྟས་སྡོད་ད། ད་མི་མང་པོ་གཅིག་གི་བཀའ་དྲིན། ང་རང་ཚོ་གསོན་པོ་སྡོད་ཡ་འདི་འབྲོག་པའི་བཀའ་དྲིན་ཆགས་བསྡད་རེད། ཞིང་པའི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། བཟོ་བའི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། རྒན་ལགས་བཀའ་དྲིན་ཆགས་བསྡད་ཀྱི་ཡོད། འདྲ་མ་འདྲའི་བཀའ་དྲིན་ཆགས་བསྡད་ཀྱི་ཡོད། ཡིན་ན་ཡང་ང་ཚོ་བསམ་བློ་ནང་ལ་ག་གེ་གཅིག་ཡོད་མ་རེད་ད། ང་རང་རང་གི་ཡིན་བསམ་བསམ་ཅིག་མ་གཏོགས་ག་གེ་གཅིག་ཡོད་མ་རེད། འོ་ད་དེ་དཔེ་དངོས་གནས་ཧམ་པ་ཚ་པོ། དཔེར་ན་ཨ་ལས་ང་ཚོས་དཔེ་མིག་ཟུང་ལན་ཟུར་ཞིག་དང་མངོན་གསལ་དོད་པོ་ཅིག་གི་ཐོག་ནས་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན། ད་པཱ་ལགས་ཨ་མ་ལགས་གཉིས་དང་རྒན་ལགས་བཀའ་དྲིན་དངོས་གནས་ཆགས་སོང་ང་། ང་ད་ལྟ་དེ་ཟླ་བ་མི་རིང་ངོ་རེ་བཤད་ནས་དཔེ་གཅིག་ལེན་ཐུབ་ཡ་རེད་དེ། རྒན་ལགས་ཀྱི་སྐུ་ལས་ད་ག་ལ་མི་ཞིག་བསྐྱོན། པཱ་ལགས་ཨ་མ་ལགས་གཉིས་ཀྱི་འགྲོ་སོང་ད་ག་ལ་མི་ཞིག་བརྒྱབ། འོ་སློབ་གྲྭ་ད་ག་ལ་མི་ཞིག་བཏང་། སློབ་ཡོན་སྤྲད། སྟབས་གཅིག་ཨ་ལས་མིག་མཐོང་ལག་ཟིན་ཞིག་ཡོད་དེ་མངོན་གསལ་དོད་པོ་ཞིག་ཡོད་དེ་ཅོ་དེ་ད། མིག་གིས་ཅིག་མཐོང་དུ་འགྱོ་རེ་ཞིག་དེ་རེད་པ་ད། འདི་གས་གང་ག་བྱས་ཚར་བའི་ཁུ་ཐུག་དེ་ང་རའི་སློབ་སྦྱོང་ཡག་པོ་བྱེད་སྟངས་བྱུང་མ་ཡིན། ང་རའི་འཇོན་པ་ཡིན་བསམ་བསམ་བློ་གཏོང་གི་བསྡད་ན་མི་རྒྱུ་དག་མེད་འགྱོ། མི་ཁྲིད་གཞུང་མེད་འགྱོ། ཁྱད་མཚར་ཞེ་པོ་ཆགས་སོང་ཨ། ད་ང་ཚོ་བསམ་བློ་ནོར་ས་གང་ག་དེ་ནས་ནོར་དང་། འཆུག་ས་གང་ག་དེ་ནས་ཐུག་བསྡད་ཡོད་ད། མི་ལ་བསམ་བློ་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད། མིའི་བཀའ་དྲིན་ཡིན་བསམ་བསམ་བློ་ཅི་གཏོང་གི་ཡོད་མ་རེད། དཔེར་ན་ང་ཚོ་དགོན་པ་བཤད་ཨ། ང་རང་ཚོ་གཅིག་སྤྲོད་ཡག་གི་པེ་ཤག་ཅིག་ཡོད་པ་ཆ་བཞག་ནས་ལས། དེ་ནས་མར་ཡར་མར་འགྲོ་བསྡད་མཁན་གྱི་ད་ལྟ་ང་ཚོ་སྤྱི་སྤྱོད་རླངས་འཁོར་ཞིག་ཡོད་རེད་པ། ཡར་མར་འགྲོ་བསྡད་མཁན་གྱི་སྤྱི་སྤྱོད་རླངས་འཁོར་དེ་ཡར་ཙམ་མར་ཙམ་ཕྱིན་བྱས་མར་སྐྱེལ་གྱི་མེད་ན། ཁྱོད་རང་པེ་ཤག་ཡོད་ནའི་ལས་ས་ལྷས་སེ་ལས་བྱས་སྟག་ལུང་བྲག་བར་དུ་གོམ་པ་སྐྱེལ་གྱི་རེད་པ། པེ་ཤག་སྒང་ལ་འཛེགས་བྱས་ཕྱིན་ཡ་ནི་མེད། དེ་མེད་པ། ད་དུང་སྦྱོང་བརྡར་བྱས་ངས་དངུལ་སྤྲད་ཀྱི་ཡོད་རེད་པ། ཁོ་ཚོས་ང་དངུལ་མེད་པ་སྐྱེལ་གྱི་ཡོད་མ་རེད། དེ་འདྲའི་བསམ་གཏོང་རྒྱུ་ཡོད་མ་རེད། འོ་དེ་ནོར་འགྲོ་གི་ཡིན་ཟེར་གྱི་ཡོད། ང་ཚོ་གང་ག་བསམ་བློ་འདི་གཏོང་གི་འདུག་ཡ། དེ་ནོར་འགྲོ་གི་ཡིན་ཟེར་ནས། པེ་ཤག་ལས་ཐོག་དེ་འཛུལ་བྱས་ཡང་མི་ཁ་ལོ་རུ་བསྒྱུར་བྱས་གཏོང་ཡ་ཡོད་ན་དེ་གཅིག་བཏང་ཆོག་གི་རེད་པ། དེ་འདྲ་ནི་གཏོང་ཡ་མེད། ད་ཁོ་རང་ཚོ་ལ་མི་གཅིག་གང་ག་སྔ་མ་རེ་བྱུང་ཡ་བྱུང་ཡོད་དེ། གཙོ་གཙོ་ང་ཚོ་དེ་དུས་ཚོད་ཁ་ཐུག་ཁུ་ར་པས་རྗེས་ལས་མ་ཤོར་བ་ཏག་ཏག་པས་ཉི་མ་རྟག་པར་ཕྱིན་ཏེ་གསུང་ཆོས་ཚོགས་ཚུགས་པ་རུ་ལ་ཡ་ཏག་ཏག་ཏག་ལ་ཡ་འབྱོར་ཐུབ་ཡ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་རེད་པ། དེ་འདུག་བསམ་སྟངས་དགོས་ད། དེ་མང་པོ་བསམ་ད། ད་འདུག་བསམ་སྟངས་བྱས་རྒྱུག་ད། སེམས་ཅན་འདི་བཀའ་དྲིན་མ་ཆེ་ས་ག་གེ་ཅིག་ཡོད་མ་རེད། སེམས་ཅན་འདི་ང་ལ་བཀའ་དྲིན་མེད། ང་མི་འདི་ལ་ལྟོས་དགོས་ཡ་མེད། ང་མི་འདི་ལ་རེ་དགོས་ཡ་མེད། ང་མི་འདི་ང་བཀའ་དྲིན་མ་ཆེ་ས་སུ་གཅིག་ལ་མཛུབ་གུ་བཙུགས་ཡ་ཡོད་མ་རེད་ད། འབྲོག་པ་ལ་ལྟོས་དུས་ཡོད་རེད། ཞིང་ཁ་ལ་ལྟོས་དུས་ཡོད་རེད། ལས་པ་ལ་ལྟོས་དུས་ཡོད་རེད། བཟོ་པ་ལ་ལྟོས་དུས་ཡོད་རེད། འདྲ་མ་འདྲ་18ལ་ལྟོས་དུས་ཡོད་རེད་པ། གཅིག་ཏུ་ཉེན་རྟོག་པའི་སུ་འདྲ་དེ་འདྲ་འདྲ་མ་འདྲ་གང་ག་ད་གང་ལྟར་ལྟོས་མ་དགོས་ས་གཞི་རྩ་བ་ཉིད་ནས་ཡོད་མ་རེད། གང་ག་ལ་ལྟོས་བསྡད་ཀྱི་ཡོད་རེད། ཨ་མ་ཀྱང་ཡིན་ལ་ལྟོས་དུས་ཡོད་རེད། ག་ས་ག་ལ་ལྟོས་དུས་ཡོད་རེད་པ། ག་ས་ག་ལ་ལྟོས་དུས་ཡོད་རེད། བྱས་ཙང་འོ་དེ་འདྲས་ཀྱི་བསམ་བློ་ཅིག་ད་ཕར་རྒྱ་ཆེན་པོ་སྐྱེས་བྱས། ཁ་སང་ང་ཚོ་བཤད་པ་འོ་དེ་འདྲས་ཀྱི་བསམ་བློ་ཅིག་ཕར་རྒྱ་བཏང་བྱས་ཅིག་འགྲོ་མཁན་ཡིན་ན། ཨ་ནི་དངོས་གནས་ཅིག་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་ཅིག་འོ་ཙི་བསམ་ས་ཞིག་ཨ་ཙི། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་ས། ཨ་ནི་གཞི་ནས་ཅིག་སངས་རྒྱས་ཀྱི་གསུང་ཞུ་ཡག་དེ་ལ་བྲོ་བར་ཅིག་དང་རྒྱུ་མཚན་རེ་ཅིག་སླེབས་ཡག་འདུག་ཤེས། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ད་ག་སེ་སྐྱོར་སྡོད་ཡག་སུ་ཞིག་མ་གཏོགས་ག་གི་མི་འདུག་ཅིག་ལབ་སྡོད་ཡག་ཅིག་ཁ་ནས་མར་སྐྱོར་སྡོད་ཡག་གི་ཅིག་ཚིག་ཅིག་མར་སྐྱོར་སྡོད་ཡག་སུ་ཞིག་མ་གཏོགས་དངོས་གནས་ཀྱི་ཅིག་གི་སེམས་ཀྱི་ནང་ལ་ཡ་རྒྱུ་མཚན་གསལ་གྱི་ཡོད་མ། བྲོ་གསལ་གྱི་མི་འདུག་ད་ང་ཚོ་འོ་འདི་དང་འདི་བསམ་བཏང་དགོས་རེད་གསུངས་པ་རེད། ད་འདི་གའི་གང་གི་འོ་དེ་ཐུག་དུས་རང་ཤེད་ཚ་པོ་བྱེད་ཀྱི་འདུག་ཡ། འདི་ལ་འདི་ལ་ཐུག་དེ་རེད་ཤག་ད་ང་ཚོའི་རྒྱུད་ལ་ཡང་དངོས་གནས་དཔེ་རང་ཤེད་ཚ་པོའི་བསམ་བློ་གཅིག་ཡོད་རེད་པ། ང་མ་གཏོགས་ཁ་ཁྱེར་མེད་བསམ་བསམ་གྱི་བསམ་བློ་གཅིག་ཡོད་རེད་པ། འོ་ད་འདི་དངོས་གནས་དཔེ་བདུད་ཡིན་ནའི་ཁོ་རང་རེད། དགྲ་ཡིན་ནའི་ཁོ་རང་རེད། བགེགས་ཡིན་ནའི་ཁོ་རང་རེད། ཆ་ཚང་ཁོ་རང་རེད་ད། དངོས་གནས་དཔེ་བྱུར་གྱི་སྣ་འདྲེན་རེད་དེ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་གཅིག་ནད་ན་ཚ་བར་ཆད་རྐྱེན་ངན་ལམ་འགྲོ་མ་རྒྱུག་པ་དུས་ཁོམ་ཆུ་དེ་ཐམས་ཅད་ལ་གང་ག་མཁྱེན་ཡོད་མཁན་འདི། རྩ་བ་རྩ་བ་ཡང་དེའི་དྲིས་པ་ཁུ་ཐུག་ད་གནས་སྐབས་རང་ད་ཅིག་མི་འདྲ་མ་ལ་མཛུབ་བཙུགས་ཆོག་གི་རེད་པ། ཁོས་བཟོས་སོང་མོས་བཟོས་སོང་མཛུབ་གུ་འདྲ་མ་ལ་བཙུགས་ཆོག་གི་རེད་པ། ཡིན་ནའང་དཔེ་ཕུགས་རྒྱང་རིང་པོ་ཕྱིན་ན་ཡང་དེའི་རྗེས་རྒྱུ་མཚན་རྩད་གཅོད་ཡང་བཏང་དྲིས་པ་ཁུ་ཐུག་ལ་ཐུག་སྡོད་ཚུལ་དུ་སུ་ཆགས་བསྡད་ཡོད་ཟེར་ན། རང་གི་ཡའི་སྙིང་གི་དཀྱིལ་ཏག་ཏག་དེ་ཡོད་དུ་འཇོག་གི། ང་ཡག་པོ་བྱུང་རོགས་བྱས་ན། ང་མཛེས་པོ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་འདིར་ད། དེའི་སོན་འཇོག་ད། ཆ་ཚང་བློ་དེའི་སོན་འཇོག་རེད། ཁ་སང་ང་ཚོ་ཉིན་མོ་དང་པོ་གཉིས་ཀ་ཞུས་ཚར་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་ངོ་། བདེ་སྡུག་ཐམས་ཅད་ལ་གང་ག་ངས་བཀོད་འཇོག་མེད་ད། ངས་བཟོས་འཇོག་མེད་ད། ཁ་སང་ཅིག་གསུངས་སོང་ང་། རང་རང་གི་རྒྱུ་རྐྱེན་རྟེན་འབྲེལ་དེ་དང་དེ་ལ་བརྟེན་ནས་བྱུང་དུས་འཇོག་རེད་དོ། ཐག་བཅད་ཅིག་གསུངས་སོང་ང་། སོ་སོའི་སོན་འཇོག་ད་ཞེས་གསུངས་སོང་ང་། ད་ང་ཚོས་མི་གཞན་དག་ཅིག་ལ་མཛུབ་བཙུགས་ཀྱི་ཡོད་རེད་པ། ཁོས་བཟོས་སོང་། མོས་བཟོས་སོང་། ཡ་གིས་བཟོས་སོང་། མ་གིས་བཟོས་སོང་། ཨ་ནི་ཕ་གིའི་མཛུབ་གུ་བཙུགས་ཙང་ནི་ཕ་གི་སྐྱིད་པོ་ཡོང་གི་མ་རེད་པ། འདི་དགྲ་ཁ་དེ་བྱེད་ཀྱི་བཟོས། ཡང་ཡར་དེ་མཛུབ་གུ་བཙུགས་ཀྱི་དེ་འདི་མ་འཆམ་པ་བྱེད་ཀྱི་བཟོས། ད་བཟོ་མཁན་གང་སོ་སོ་རེད་པ། དེ་ཚུར་ཁ་ལོག་ཅིག་རྒྱུ་ནི་ད་རྡོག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 ་བྱས་ན་དངོས་གནས་བྱས་ན་དཔེ་དེ་ང་ཚོ་ངའི་དུས་རྒྱུན་དུ་བཤད་དེ་ཡང་ཧ་རི་ལུང་ངོ་ས་དེ་དངོས་གནས་རེད་ད། ཞྭ་སྐོར་རང་ནི་དངོས་གནས་རེད། མཛུབ་གུ་བཙུགས་དགོས་ས་དེ་རྩ་བ་ཉིད་ནས་མ་དགོས་ཚེ་མཛུབ་གུ་བཙུགས་མ་དགོས་ས་ཅིག་བཙུགས་ཀྱི་དེ་ནི། དེ་བཟོས་སོང་ཕ་གིས་བཟོས། ང་ཚོ་ནི་ངའི་ཧ་རི་ལུང་ངོ་ན་ཅིག་ཟེར་ཡོད་པ། མ་མཐོང་མཐོང་གང་མཐོང་དུས་ཉིད་གཅིག་ཡོད་པ། འོ་དེ་མིང་ལ་ཧ་རི་ལུང་ངོ་ས། མཐོང་དགོས་ཡ་དེ་ཅི་ཡང་མ་མཐོང་བ་བྱས། ཁྱད་མཚར་ཞེ་པོ་ད་ཁ་ཅིག་མཐོང་དགོས་ཡ་གི་ལམ་ཁ་དང་དཔེ་ཆ་དེ་དེ་གའི་རྩ་བ་ཉིད་ནས་མཐོང་མ། ལྷག་པར་དུ་དཔེ་ཆ་ལྟ་ག་འགྲོ་དུས་ད་ཅི་ཡང་མཐོང་གི་མེད་ན་ང་མིག་ཚིམ་གི་ས་ཅིག་རེད་པ། མ་ཅང་དེ་ནི་ཡག་པོ་ཞེ་པོ་མཐོང་བསྡད་ཀྱི་རེད་པ། འོ་དེ་མིང་ལ་ཧ་རི་ལུང་ང་ས། ཞར་ཀོ་སོ་འོ་དེ་རེད། ད་མཐོང་དགོས་ཡ་དེ་ཅི་མཐོང་གི་ཡོད་མ་རེད། དངོས་གནས་བྱས་ན་དཔེ་ཆ་དེ་མཐོང་རོགས་བྱས་ན་ཡག་པོ་ཅིག་རེད་པ། ཅིག་མ་སྐྱོ་བ་བཞག་ན། མ་ཅང་མཐོང་ནས་མཐོང་མ་མཐོང་ནས་མ་མཐོང་ཁོ་དེ་འདྲ་དེ་འདྲ་ཞིག་རེད། མཐོང་དགོས་ཡ་དེ་སོ་སོའི་ཡི་གེ་སེམས་ཀྱི་གཏིང་གཏིང་ཡི་གེ་ང་རང་གཅེས་པར་འཛིན་པའི་གཅེས་འཛིན་ཤོར། དེའི་ཉེས་དམིགས་རྩ་བ་ཉིད་ནས་མཐོང་གི་ཁོ་ལ་མཛུབ་གུ་ཅུང་བཙུགས་ཐུབ་ཀྱི་ཡོད་མ་རེད། ད་ཆོས་པ་ཟེར་ཡ་དེ་བ་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ཆོས་པ་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་ཚད་ལོན་གྱི་ཡོད་རེད། ག་ ག་འདྲས་ཅིག་ཆགས་སོང་ན་ཆོས་པའི་ཚད་ལོངས་པ་རེད་ཟེར་གྱི་འདུག་དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁྱེད་རང་ཚོ་ཆོས་གྲོགས་ཚོ་དེ་འདྲས་ཤོད་རེས་ཞེ་པོ་རྒྱག་གི་འདུག་ག་ད་ཁོ་པའི་ཆོས་པ་ཆོས་རྐྱང་རེད་ཟེར་ནས། ཨ་ཙི་ཅིག་གི་ཚེ་སང་དེ་འདྲ་ལ་ཡ། ཅིག་ཚེ་ཐར་བཏང་ག་འགྲོ་གི་རེད། རྩེ་སྐོར་གནས་སྐོར་ལ་འགྲོ་གི་རེད། ཞེ་པོ་ཅིག་རེད། ད་ཁོང་དེ་དཔེ་དེ་ཆོས་པ་ཞེ་པོ་ཅིག་རེད་ཟེར་ནས་དེ་འདྲ་ལབ་བསྡད་ཀྱི་འདུག་ག་དངོས་གནས་ཆོས་པ་ཆོས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་གོ་ཟེར་ལབ་དུས་འདུག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་མཛུབ་གུ་བཙུགས་ཐུབ་ཀྱི་འདུག་ན། ཁོས་སོ་སོ་ས་ཞུ་ན་དེ་ལ་ཆོས་པ་ཟེར། ཆོས་པ་དངོས་གནས་ཀྱི་མཚན་གཞི་དེ་འོ་དེ་རེད་ད། འདི་གཅིག་ཚེ་ཐར་གཏོང་བར་འགྲོ་ཡ་དང་གཅིག་རྩེ་སྐོར་ལ་འགྲོ་ཡ་སོགས་དེ་ཚོའི་གྲས་ཀ་དེ་ཆོས་པ་ཡིན་ན་མིན་ན་ང་ཚོ་ལྟ་རྒྱུ་ཡོད་རེད། ལྟ་རྒྱུ་ཡོད་རེད་མ་གཏོགས་གཅིག་གིས་དེ་རྦད་ཚེ་ཆོས་པ་ཡིན་ན་མིན་ན་ང་ཚོ་ལྟ་རྒྱུ་ཡོད་རེད། མཚན་ཉིད་རང་ལ་བསམ་བློ་བཏང་གི་ཡོད་ན་ག་པར་བསམ་བློ་བཏང་གི་ཡོད་ན་མི་ཤེས་ད། ད་དངོས་གནས་དཔེ་གཅིག་ཁ་ཆག་སྣ་རལ་གང་གི་ངས་ནོར་སོང་དགོངས་དག་ཐུགས་གཏིང་ས་ཅིག་དེ་འདྲའི་ཅིག་སྒང་ལ་འཁྱེར་ཐུབ་པ་ཅིག་བྱུང་ན། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་དགོངས་པ་ཡག་པོ་ཞིག་བཞེས་ད། པཱ་ལགས་ཨ་མ་ལགས་གཉིས་སྤུ་གུའི་དོན་དག་ལ་ཡིན་ན་ཡང་འདྲ། ཁྱིམ་ཚང་གི་འཚོ་བའི་དོན་དག་ལ་ཡིན་ན་ཡང་འདྲ། ལས་ཀ་ཅིག་གི་དོན་དག་ག་པར་ཡིན་ནའི་ལས་ཅིག་ཏོག་ཙམ་ཅིག་རིང་ཐུང་རེ་ཏོག་ཙམ་ཤོར་བྱས་ཅིག་ཏག་ཏག་མ་བསྡད་པའི་ཁ་ཐུག་ལ་ཡ། འཁྲུག་བསྡད་པའི་ཁ་ཐུག་ལ་ཡ། གཅིག་གིས་གཅིག་ལ་དགོངས་དག་ལགས། གཅིག་གིས་གཅིག་ལ་དགོངས་དག་ལགས་ཟེར་གནས་ཚུལ་ཚར་སོང་ན་དེ་མི་འདུག་ག་ག་གེ་མི་འདུག་ག་དགོངས་དག་རང་ཚིག་མ་སང་ངས་ནོར་སོང་ལབ་བཞག་ན། ཕར་ཕྱོགས་དེས་ཚུར་ད་ག་ནང་བཞིན་ལབ་སོང་ན། ཚར་སོང་ང་། གཅིག་གིས་ངས་ནོར་མེད་ཁྱེད་རང་ནོར་བ་རེད་གཅིག་བྱས་མ་བྱས། ཕར་ཕྱོགས་དེས་ཁྱེད་རང་ནོར་བ་རེད་ཟེར་གྱི་བསྡད་ན་ཡར་ཆེ་རེ་མ་གཏོགས་མར་ཆུང་འགྲོ་ཡ་མེད་པ། མཛུབ་གུ་མི་ལ་ཕར་བཙུགས་ཀྱི་བསྡད་པ་ཡིན་ན་ཡག་པོ་ཅིག་རྒྱུན་ནས་ཡོང་མ། འཇིག་རྟེན་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བཤད་སོང་ནས་འདི་གྱོད་ཁ་མཆུ་མང་རོགས་ཅིག་དང་རྙོག་དྲ་ཚ་རོགས་ཅིག་རེད་མ་གཏོགས་ཆོ་རྒྱུན་ནས་ཡོང་མ། ཐག་ཆོད་ཡ་མ་རེད་དེ། རྙོག་དྲ་མང་མང་འགྲོ་ཡ་ཅིག་མ་གཏོགས་རྒྱུན་ནས་ཡོང་མ། ད་མཛུབ་གུ་སོ་སོ་ལ་ཚུར་བཙུགས་ད་ད་རྫོགས་ཚར་རེད། ཁ་སྐད་ཆ་ཡ་མ་གནས་ཚུལ་ད་ག་འཇམ་ཐིང་ངེ་ཕྱིན་ཚར་རེད། བཀའ་གདམས་དགེ་བའི་བཤེས་གཉེན་ཞེ་པོ་གསུང་གི་འདུག་མཛུབ་གུ་རང་ལ་བཙུགས་ཐུབ་པ་བྱུང་ནས་བཙུགས་པའི་ཉི་མ་དང་པོ་ནས་བཟུང་སྟེ་བདེ་ཤ་མེད་དཀྲུག་གི་རེད་ཤེས་ནས། དེ་ནས་ཚན་པ་དེ་ཕར་ཕྱིན་པར་ད། ད་ཕར་བཙུགས་ཕ་གིར་བཙུགས་ཡི་གེ་བཙུགས་མི་གེ་བཙུགས་ཀྱི་དུས་ད། ཁོ་མ་འཆམ་པ་བཟོས་ཁོ་མ་འཆམ་པ་བཟོས་ཁོ་མ་འཆམ་པ་བཟོས་ད་སོ་སོ་མང་པོ་ཅིག་ཆགས་ཡོད་ཆགས་ཏེ་གྱུར་པ། ལྐུགས་པའི་ལས་ཀ་རང་ད་དེ་བྱེད་སྟངས་འོ་དེ་འདྲ་སོང་ཙང་ད་ང་ཚོ་དངོས་གནས་དཔེ་ལམ་ཁ་རང་ད་མཐོང་གི་ཡོད་རེད། མ་ཇག་རང་ད་མཐོང་གི་ཡོད་རེད། ཤོ་འདྲ་ད་མཐོང་གི་ཡོད་རེད། རེད་དེ། དངོས་གནས་ཀྱི་ཅིག་དཔེ་ཆ་ནང་ནས་མཛུབ་གུ་སུ་བཙུགས་ཀྱི་ཡོད་མེད་ས་དེ་ང་ཚོ་རྒྱུན་མཐོང་གི་ཡོད་མ་རེད། ལེ་ལན་ཐམས་ཅད་ཁ་ཆག་སྣ་རལ་བདག་དགོས་ས་དེ་མཛུབ་གུ་བཙུགས་དགོས་ས་དེ་ཁྱོད་རང་ནོར་སོང་ཕྱིན་ན་ལེ་ལན་བདག་དགོས་ས་དེ་གང་བཙུགས་ཀྱི་ཡོད་མེད་ང་ཚོ་རྒྱུན་མཐོང་གི་ཡོད་མ་རེད། ཚུར་བཙུགས་ད་སོ་སོ་བཙུགས་ད། བྱས་ཙང་ང་ཚོ་འདི་རྩ་བ་ཉིད་ནས་བཙུགས་ཐུབ་ཀྱི་མེད་ཙང་ཨ་ནི་ང་ཚོ་སོ་སོ་བསྒྱུར་བཅོས་བཏང་དགོས་ཞིག་དང་སོ་སོ་འགྱུར་བ་བཏང་དགོས་སོ་སོ་རིག་པ་སྦྱང་དགོས་བསམ་བློ་ཅིག་བཏང་གི་མི་འདུག་ག་ཕ་གི་ནོར་བ་རེད་ཅི་ཅི་ཅི་མ་བཤད་ན་ཨོ་ད་འདི་ཅིག་སྐད་ཆ་འདྲ་རེ་བཤད་སོང་ཨ་འདི་ནོར་རེད་ས་ཅི་དེའི་ནང་ལ་སོ་སོའི་ཅིག་བྱེད་སྟངས་ནོར་འདི་ཀྱང་ག་རེ་འདུག་མ་འགྲིག་པ་ག་རེ་འདུག་ཆེ་ཆུང་ནས་མར་འགྱུར་བ་བཏང་དགོས་ག་དེ་བསམ་བློ་ཅིག་བཏང་གི་མི་འདུག་ག་དེ་ནོར་འདུག་ད་དེ་དངོས་གནས་ནོར་འདུག་ཡ། ང་ཚོ་ཉི་མ་རྒན་རིན་པོ་ཆེ་དེ་འདྲའི་ཞེ་དྲག་གསུང་མྱོང་ཡོད། དགེ་ཕྲུག་གི་ཅིག་དཔེ་ཆ་མགོ་ཚོས་ལ་མ་ཚོས་གི་གསུང་འདྲ་ད་དེ་འདྲའི་ཞལ་ཡིན་པའི་ཁ་ཐུག་ལས་བརྒྱ་ཆ་100་ཐམ་པ་དགེ་ཕྲུག་གང་ལ་ཡོང་ཡོང་མ་རེད་ད། སོ་སོའི་དཔེ་ཆ་ཁྲིད་སྟངས་ཀྱི་ཐོག་ལས་ཏག་ཏག་སྡོད་ཀྱི་འདུག་མི་འདུག་ལྟ་རྒྱུ་ཡོད་རེད་ད་ཕྱིན་འདྲ་གསུང་གི་འདུག་ག་དེ་དངོས་གནས་རེད་བ། དཔེ་མི་གང་ག་མི་ཕ་གི་སྒང་ལ་གཡོག་གི་བསྡད་ནས་ནི་ཁྱེད་རང་ཡག་པོ་ཞིག་ཁྲིད་ཤེས་མེད་ན་ཁོ་ཡག་པོ་ཤེས་ཀྱི་རེད་པས། ཤེས་ཡ་མེད་པ། ད་ཡང་ཁྱེད་རང་ཁྲིད་སྟངས་ཀྱི་ཐོག་ལ་ཅིག་འགྱུར་བ་བཏང་དགོས་འདྲ་མ་བཏང་པ་དེ་འདྲ་ཁོ་ཏག་ཏག་མ་བསྡད་པ་འདྲ་འདུག་མི་འདུག་དེ་ལྟ་དགོས་རེད་བ། དཔེར་ན་ང་འདྲ་བ་ཆ་མཚོན་ན་དཔེ་ཆ་ཡིན་གྱི་ཆ་དེ་གི་རེད་བ། ད་མི་དགེ་ཕྲུག་གི་གདོང་ཅིག་ཀ་རུ་ཀ་རུ་ཏག་ཏག་མ་བསྡད་པའི་ཁ་ཐུག་ལ་དཔེ་དེ་ཁྱོད་རའི་རོགས་དང་ཁྱོད་རའི་རོགས་ཟེར་ནས་ལབ་ཀྱི་བསྡད་པ་ན། ང་བསྒྱུར་བཅོས་བཏང་དགོས་ཅེས་མི་འདུག་ཨ་ནི་ངའི་སྐྱོན་གྱི་ཐོག་ནས་ལྷག་ཐུབ་རྒྱུ་དེ་འདྲ་ཡིན་ན། ཟླ་བ་རྗེས་མ་དེ་ལ་ད་ག་རང་ཆགས་རེད་བ། དེའི་འོག་དེ་ལ་ལས་ད་ག་རང་རེད་བ། ག་རེ་ཟེར་ན་སྐྱོན་འགྱུར་ལྡོག་བྱེད་སྟངས་ཤིག་མེད་པ། ད་འདི་ནང་བསམ་བློ་ཅིག་བཏང་ཨོ་ད་རེས་ཁོ་གཅིག་ད་རེས་འདི་བདུན་ཕྲག་འདི་ནང་ལ་ད་རེས་ཟླ་བ་འདི་ནང་ལ་ཁོ་ཡིག་ཚད་ཡག་པོ་རང་བཏང་མི་འདུག་ད་ཁོའི་དཔེ་ཆ་ལྟ་སྟངས་དང་སློབ་སྦྱོང་བྱེད་སྟངས་ཐོག་ནས་སྐྱོན་ག་རེ་འདུག་ངའི་ཁྲིད་སྟངས་ཐོག་ནས་མ་འདང་བ་ག་རེ་ག་རེ་འདུག་ཡང་ན་ཁོ་ལ་ཕར་མ་འཚམ་པ་མ་འོས་པ་རེད། ག་འདྲ་རེ་ཆགས་བྱུང་སློབ་ཚན་དེ་ཁོ་ལ་འཚམ་པོ་རིང་པོ་འདུག་མི་འདུག་ག་རེ་ཆགས་འགྲོ་གི་འདུག་དེ་ལྟ་རྒྱུ་ཆོག་ཏུ་ཡོད་རེད་པ། གཉིས་ཀ་ཐོག་ནས་བསམ་བློ་བཏང་བྱས་གཅིག་འགྲོ་མཁན་ཡིན་ན་ཡར་རྒྱས་ཞེ་པོ་འགྲོ་ཡ་རེད། ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་ཡ་རེད་ད། ཧ་ལས་པ་ཤེས་རྒྱུ་ཡོད་རེད། ད་དེ་འདྲས་བྱས་མེད་བྱས་རྦད་དེ་ཕར་གཡོ་ཅིག་ཅིག་ལ་གཡོ་བསྡད་ན་ད་དེ་ང་ཚོ་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཅིག་ད། ཁྱེད་རང་ཚོ་ཁྱིམ་ཚང་ཟིན་རྒྱུ་ཚོ་དགོངས་པ་བཞེས་ད། ཕར་ཕྱོགས་མི་ཅོག་ལགས་དེ་ང་ཡིན་ཟེར་མཁན་དེ་རེད། ཚུར་ཕྱོགས་ཨ་ཅག་ལགས་དེ་ང་ཡིན་ཟེར་མཁན་དེ་རེད། གཅིག་གིས་གཅིག་མགོ་ལ་གཡོག་གཅིག་གིས་གཅིག་མགོ་ལ་གཡོག་གི་དེ་འདི་ཆོག་གལ་ཡོད་རེད་པས། དོན་ངོ་ཐོག་ཐོག་དེ་ཁྱིམ་ཚང་ལ་ཡག་པོ་ཅིག་དགོས་ཀྱི་ཡོད་རེད། སྤུ་གུ་དེ་གས་ཡག་པོ་ཅིག་དགོས་ཀྱི་ཡོད་རེད། གཅིག་གིས་གཅིག་མགོ་ལ་གཡོག་ཨ་ནི་སོ་སོ་རང་འཇགས་ད་ག་བསྡད། གཞུག་གུ་གཅིག་ཟླ་བ་རྗེས་མ་ད་ག་ལ་ཡང་སྐྱོན་ད་ག་ལྷག་ཡོང་གི་རེད་པ། གནས་ཚུལ་ད་ག་ཡོང་གི་རེད་པ། དུས་ཚོད་མ་བཏང་པ་ཡིན་ན། བྱེད་སྟངས་འདིའི་ནང་ལ་ཡང་ད་ང་ཚོ་འདྲ་ད། གང་ལྟར་ཅིག་ཁ་ཆག་སྣ་རལ་དང་ཅིག་འདྲ་མ་འདྲ་དེ་འདྲ་ག་ཚད་ཅིག་མཐོང་བ་ཡིན་ནའི་རེད། དེའི་ནང་ལ་ཡང་སོ་སོའི་ངོས་ནས་འགྱུར་བ་བཏང་དགོས་ཡ་འདི་འདྲ་ག་འདྲས་འདུག་མི་འདུག་འདི་བརྟག་དཔྱད་གཏོང་ཤོག་ཟེར། མཛུབ་གུ་ཚུར་བཙུགས་ཤོག་ཟེར་ནས། ལེ་ལན་ཐམས་ཅད་གཅིག་ལ་བདའ། བཀའ་མོལ་སྙན་པོ་ཞེ་པོ་གཏོང་། ད་ཚོ་བཀའ་གདམས་དགེ་བའི་བཤེས་གཉེན་ཚོ་གང་འདི་འདྲ་རེད་ཤག་ཚིག་མང་པོ་ལབ་མ་དགོས་བྱས། ཚིག་ཉུང་ཉུང་བྱས། དོན་དག་འདི་འདུ་ཆེན་པོ་ཞེ་པོ་བྱས། ཨ་མོ་ད་འདི་ནང་ལ་དཔེ། ད་འདི་ནང་ལ་ཕལ་ཆེར་ལམ་རིམ་ཆེན་མོ་དང་དེ་ཚོ་ང་ཚོ་མར་ལྟ་མཁན་ཡིན་ན། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ཚིག་ད་ག་རང་ནང་ལ་ཡང་ཕལ་ཆེར་ཤོག་གུ་100་200་འདུས་ཤོར་ད། ཞེ་པོ་ཅིག་འདུས་ཤོར་ད། ཁ་ཆག་སྣ་རལ་ངན་པ་སྡུག་ཅུ་མཐོང་ས་གང་ག་རང་གཅེས་འཛིན་ལ་ཐུག་ཤག་ཟེར་ནས་དེ་སྲིད་དེ་ག་རེད་པ། ད་དེ་ང་ཚོ་དགོངས་པ་བཞེས་རྒྱུ་ཡིན་ད། ཚུར་བཙུགས་ཤོག་གསུངས་པ་རེད། ཚུར་བཙུགས་ཤོག་ད་ཡག་པོ་ཞེ་པོ་ཅིག་ད། མཚམས་མཚམས་སོ་སོའི་ནོར་དེ་ག་མེད་པ་ཆགས་བཞག་ནས་ལས། དགོངས་དག་ཐུགས་བདེན་བཤད་ནས་ཕར་འདི་ཞུས་ད་དེ་ཁྱི་གི་ཡོད་མ་ངས་ཁྱེད་སྐད་ཉིད་ལ་ཡིན་པ། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་ཡང་གཅིག་སྨན་རྫས་དེ་སྨན་རྫས་བྱས་ནས་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད། ངོ་སོ་སྤྲད་དང་མ་སྤྲད་ཀྱི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་པ། དངོས་གནས་སྨན་རྫས་དེ་སོ་སོའི་བཟའ་ཚང་ལ་སྤྲོད་དང་། ཕ་མ་ཨ་མ་ལ་སྤྲོད་དང་། བཟའ་ཟླ་ལ་སྨན་རྫས་ཅིག་མ་སྤྲད་པ་ཞིག་ག་དུས་ཡིན་ནའི་ལས་གཅིག་སྤོ་རྒྱལ་རྒྱལ་བྱེད་ཀྱི་བསྡད། དེ་གཅིག་དངོས་གནས་དཔེ་དམག་ས་འདི་ལ་སླེབས་བསྡད་ཡོད་སུ་དཔུང་པ་བཏགས་སའི་སོ་གཅིག་བྱེད་ཀྱི་བསྡད། ཨ་ནི་གཞན་དག་གཅིག་བཏུང་རོགས་ཟ་རོགས་འཁྱམ་རོགས། དེ་འདྲ་ལ་སྨན་རྫས་སྤྲད་ཀྱི་དེ་འདུག་ལྐུགས་པ་རེད། དངོས་གནས་དཔེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དེ་ཡོད། རྣམ་ཤེས་མཁོ་མེད་དུ་གཏོང་རྒྱུ་ཟེར་དུ་འོ་འདིར་ལྟ། འོ་ད་འདི་ནོར་དུ་ཡོད་རེད་གསུངས་པ། ད་ང་ཚོ་འདི་དགོངས་པ་བཞེས་རྒྱུ་ཡིན་ད། དངོས་གནས་ཀྱི་དཔེ་ང་ཚོ་དཔེ་ཞ་ར་རང་རེད་ཤག་ད་ང་ཚོ་དངོས་གནས་ནམ་རྒྱུན་དུས་རྒྱུན་དུ་བཤད་ཡོང་དུས་ད་དཔེ་བཟང་ངམ་ཅིག་དངོས་གནས་རང་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་ནམ་རྒྱུན་ངས་བཤད་ན་བཤད་ན་ཆུང་ཆུང་སྒང་ནས་ཅིག་གོམས་བསྡད་ཡོད་རེད་པ། ཅིག་དོ་དེ་ལུང་པའི་ནང་ལ་བྱས་རྗེས་རེ་ཅིག་བཞག་གཏམ་སྙན་གྲགས་རེ་བཞག་པར་ཅིག་བཞག་བཞག་ཟེར་ན་ངས་བྱས་པ་ཡིན་ཟེར་ཅིག་ད་དོ་དེ་ཅིག་ཁ་རེ་ཅིག་ཆག་བཞག་སྣ་རེ་ཅིག་རལ་བཞག་ཟ་རེ་ཅིག་བརྒྱབ་བཞག་གནས་ཚུལ་རེ་ཅིག་ལྷག་བཞག་ཡག་པོ་བྱུང་མི་འདུག་ཟེར་བྱུང་ན། འོ་ང་མེད་ད་དེ་གཉིས་ཀ་འོ་ཅི་ཅི་མ་མ་ཅིག་བྱས་རེད། ཡ་ཡ་ཡ་ཅིག་བྱས་རེད། མ་མ་མ་ཅིག་བྱས་རེད་ཟེར་ནས་ད་ཕར་ཚུགས་ཚུགས་ཀྱི་དུས་བྱས་ཙང་འདི་འདྲས་རྐྱང་རྐྱང་རེད། ང་ཚོ་ག་དུས་ཡིན་ནའི་འདི་འདྲས་རྐྱང་རྐྱང་རེད། ད་འདི་ནོར་གི་ཡོད་རེད། བྱས་རྗེས་རེ་བྱས་རྗེས་གང་གས་བསྟོད་བསྔགས་བཏང་ས་རེ་ཅིག་གི་གནས་ཚུལ་ཅིག་གང་ལེན་ཡོང་གི་འདུག་ན་ང་དང་ང་བྱས་ནས་གང་གས་དཔེ་ཅིག་ཧབ་ཐོབ་སྐྱེ་གི་དེ། ད་དོ་དེ་ཅིག་མགོ་ལ་ལོང་ཡོང་ཡག་གི་གནས་ཚུལ་ཅིག་གང་ལེན་ཡོང་དུས་ད་ཁོ་དང་ཁོ་རེ་བྱས་ནས་ཡང་ཕར་གཡུག་ཡག་གི་སྡུག་ཅག་ཞེ་པོ་འདུག་ཨ་ནི་སྐབས་རེ་སྐབས་རེ་ང་ཚོས་ཅིག་ཕ་གི་ཁ་འདྲི་ཅིག་བཏང་ས་དེ་རྩ་བ་ཉིད་ནས་མ་རྙེད་པའི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་ཁ་འདྲི་དེ་རྩ་བའི་བླ་མ་ལ་བཏང་ན་ཨེ་དྲག་རང་གི་ཕ་མ་ལ་བཏང་ན་ཨེ་དྲག་བཟའ་ཟླ་ལ་བཏང་ན་ཨེ་དྲག་གྲོགས་པོ་ཁྱིམ་མཚེས་ཚོ་ལ་བཏང་ན་ཨེ་དྲག་དགའ་ཉེ་བློ་ཁ་ཚང་ལ་བཏང་ན་ཨེ་དྲག་འདྲ་མ་འདྲ་ཞིག་འདུག་ཨ། འོ་དེ་ཚོ་གང་ག་ནོར་བསྡད་ཡོད་རེད་གསུངས་པ་རེད། དེ་སང་དངོས་གནས་དཔེ་ཁྲེལ་གཞུང་མེད་མགྱོགས་དཔེ་མི་ཁྲེལ་མེད་རང་ཁྲེལ་མེད་རེད། ད་འདི་གའི་གང་གའི་རྒྱུ་མཚན་ཅིག་གང་ཐུག་འདོད་རེད་ཟེར་དུས་ང་ཡག་པོ་བྱུང་རོགས་བྱས་ན་ང་མིའི་དཀྱིལ་ལ་མཐོང་ཆེན་པོ་ཆགས་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གཅིག་ཡོད་རེད་བ། འོ་དེ་ལ་ཐུག་འདོད་ཡོད་རེད་ད། ང་མིའི་དཀྱིལ་ལ་གཅིག་མཐོང་ཆེན་པོ་ཆགས་རོགས་བྱས་ན་ང་མི་གང་གའི་དཀྱིལ་ལ་གཅིག་མཐོང་ཆུང་ཤོས་སུ་མེད་པ་བྱས་གང་གའི་དཔེ་བསྟོད་བསྔགས་བཏང་བྱས་འདི་ཡག་པོ་ཡོད་ད་ཟེར་དེ་འདྲ་བྱུང་རོགས་བྱས་ན་བསམ་ཚུལ་འདི་ཞེ་ལ་བཞག་ཙང་ད་སྐྱོན་ཅིག་ལྷག་ཡོད་པའི་ཁུ་ཐུག་ལས་དུས་དུ་ང་ཡིད་ཆེས་ནས་ལབ་ཡོང་གི་ཡོད་མ་རེད། ལབ་ཕོད་ཀྱི་ཡོད་མ་རེད། འདི་ལབ་ཡག་གི་བློ་སྟོབས་དེ་ཡོད་མ་རེད། སྡུག་ཅག་ཞེ་པོ་ཅིག་རེད་བ། ཨ་ནི་ཁ་ཤས་ནི་དཔེ་དངོས་གནས་དཔེ་གཤིས་ཀའི་དཔེ་དེ་འདྲས་ཀྱི་ཐོག་ལ་གོམས་འདྲིས་ཅིག་ཁུར་འདུག་ཏོ། སོ་སོའི་ནོར་འཁྲུལ་རྩ་བ་ཉིད་ནས་ཁས་མ་ལེན་མཁན་དེ་འདྲ་ཡོད་རེད། ནོར་དོ་ཡིན་ན་ལ་ནོར་དོ་མེད་ཟེར་ནས་ཨུ་ཚུགས་རྒྱག་གི་དེ་འདྲ་ཡོད་རེད་པ། གང་བ་ཡིན་ནའི་ལ་ཅིག་དེ་ཅིག་རྒྱུ་མཚན་རེ་ཅིག་ཅིག་བཤད་ཀྱི་དེ་ནི། ཅིག་ཅིག་ཡེ་ཡེ་མེ་མེ་མེ་ཟེར། འོ་དེ་ང་ཚོ་དེ་དཔེ་གཤིས་ཀའི་སྡུག་ཅག་ཞེ་པོ་ཅིག་རེད་ཤག་དེ། ད་ཁྱེད་རང་གི་དེ་ནས་གནང་གི་ཞུ་གི་ན་ཁྱེད་རང་གི་སྤུ་གུ་དེ་ད་ག་རང་ཅིག་རེད། གཞུག་གུ་དེ་སྤུ་གུ་དེ་ལ་རོགས་པ་རེ་བྱས་འདི་ལས་ཡིན་པ་ཀུ་ཏུ་དོ་འོ་ད་ག་རང་རེད་གནས་ཚུལ། དེའི་སྤུ་གུ་དེ་ད་ག་རང་ད་དེ་ནས་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱེད་པ་གང་སྡུག་ཤུགས་རེད། ང་ཚོ་ནོར་བསྡད་པའི་ཁ་ཐུག་ནོར་ཟེར་ནས་ཁ་ཐུག་ཕར་ཁས་ལེན་ཐུབ་མཁན་དེ་འདྲ་དགོས་ཀྱི་ཡོད་ད། ངས་ནོར་དགོངས་དག་ཟེར་ནས་ཁ་ཐུག་ཕར་ལབ་ཐུབ་མཁན་ཅིག་ཅིག་ནོར་ནས་ལས་ཅིག་ང་མེད་དོན་དུ་འགྲིག་དེ་ཡོད་ན་ང་ད་ང་ཟེར་ནས་ཅིག་ལབ་ཡག་ཅིག་གང་ལེན་ཡོད་འདོད་དོ། འོ་དེ་རང་གཅེས་པར་འཛིན་པའི་གཅེས་འཛིན། ང་མིའི་དཀྱིལ་ལ་མཐོང་ཆེན་པོ་རེད་ཅེས་ཁོས་ནོར་བ་རེད་ཟེར་ལབ་ཡག་ཅིག་ཞབས་སྦྱོར་དང་མིང་ཆད་རེད་ཅེས་མ་བྱུང་རོགས་ཟེར་ནས་བསམ་བསམ། འོ་ད་དེ་ལ་ཐུག་བསྡད་ཀྱི་ཡོད་རེད་པ། དཔེ་ཁྲེལ་གཞུང་མི་འདུག་དངོས་གནས་དཔེ་ཐབས་སྡུག་ཞེ་པོ་ཅིག་རེད་ཤག་མི་ཁྲེལ་མེད་ཞེ་པོ་ཅིག་ད་ཁ་སང་ཁ་ཉིན་ང་ཚོ་ཞུས་པ་དེ་ཞིབ་ཞིབ་ཡང་རེད། ཨ་ནི་སྐབས་རེ་སྐབས་རེ་ཅིག་སྒོ་རྩ་འདི་འདྲས་ཀྱི་དོན་དག་ལས་ཅིག་ཅིག་བླ་མ་བསམ་གྱིས་མི་ཁྱབ་པ་འདི་འདྲས་ཀྱི་ཅིག་མཚན་འདི་འདྲས་མཁྱེན་ཏེ། འོ་ད་འདི་འདྲས་ཀྱི་ཐོག་ནས་ཅིག་ད་ཁྱབ་ཚང་ར་ཡག་རྩིས་རྒྱབ་ཐུབ་མཁན་དེ་འདྲ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་ཁྱད་མཚར་རེད་ཤག་དེ་དངོས་གནས་ཁྱད་མཚར་རེད་ཤག་བྱས་ཙང་ང་ཚོ་ཡག་པོ་རྒྱུན་ཡོད་མ་རེད། ཧམ་པ་དེ་དཔེ་རྒྱ་སྐྱེད་ཅིག་ཕྱིན། ཧམ་པ་ཆེ་ཐེར་ཅིག་ཁུར། ཧམ་པ་དེ་རྐྱང་ལངས་ཅིག་ཤོར་ཚར་དུས་གང་འཚམ་ཅིག་ལ་ཨེ་ན་སངས་རྒྱས་བཅོམ་ལྡན་འདས་ལ་ཕལ་ཆེར་བརྩི་ས་མ་རེད་ད། ང་ཚོའི་ཧམ་པ་དེ་སྡུག་ཅག་ཞེ་པོ་ཆགས་ཀྱི་འདུག་ག་སྔོན་མ་རྒན་རབས་ཅིག་ཞེ་དྲག་གསུངས་སོང་ང་། ད་འབྲས་སྤུངས་ཀྱི་འདུ་ཁང་ནང་ལ་ཡ། ང་རང་ཚོའི་སེམས་འདི་དང་ཧམ་པ་དེ་རྐྱང་ལངས་མ་ཤོར་བ་བྱེད་དགོས་རེད། རྐྱང་ལངས་ཅིག་ཤོར་ཚར་སོང་ཚུར་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། ཁོ་འགྱིག་ཐག་དེ་མ་སོང་ན་དཔེ་འཐེན་འཐེན་པ་དོད་དང་ཅིག་ནར་ཚིག་ཅིག་ལ་ནར་སོང་ན་ཚུར་འཁུམ་ཡག་མེད་པ་ཆགས་ཀྱི་རེད་ད། ཨ་ནི་གང་ཡིན་ནའི་ལས་ཧམ་པ་ཤོར་ཤེས་ད་ཡོང་དཀོན་མཆོག་དང་ཕ་མ་དང་བླ་མ་སློབ་དཔོན་དང་ཅིག་དགེ་འདུན་དང་དེ་འདྲའི་སྒང་ལ་ཡང་བ་རེ་རྒྱག་དེ་འདྲའི་སྒང་ལ་ཧམ་པ་ཤོར། འོ་ད་འདི་གང་ལེན་དགོས་རེད། ཨ་མོ་ད་ཞེ་ན་རེད་པ། ད་བརྩི་ཡ་མི་འདུག་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དཔེ་འདི་ཕྱི་ཚེ་རབས་ཐམས་ཅད་དུ་དཔེ་སྐྱབས་གནས་དཀོན་མཆོག་གསུམ་བྱས་ནས་དཔྲལ་ཀོག་གཏུགས་སེ་ད་སྟོན་པ་བཀའ་དྲིན་ཅན་གྱི་སྐུ་ཡིན་བྱས་ནས་བྱས་ཨ་ནི་བཙོང་བྱས་སྡོད་ཀྱི་འདུག་ཡག་སོང་རེད། དེ་ནི་ཆགས་བསྡད་ཀྱི་འདུག་ག་ང་ཚོ་སྐུ་བཙོང་རྒྱག་མཁན་དེ་འདྲ་དང་སྐུ་བཙོང་འདོད་མཁན་ཐང་ཀ་བཙོང་འདོད་མཁན་དེ་འདྲའི་གི་ལག་པ་ནས་ལྟོ་ཟས་པ་ནི་ཉེས་དམིགས་ད་ག་རང་ཤོར་ཟེར་ལབ་པ་ཡིན་ན། བཙོང་མཁན་ཁོ་རང་ལ་ག་ཚོད་རྩིས་ཤོར་ད། ང་ཚོ་དགོངས་པ་བཞེས་ད། བྱས་ཙང་འོ་དེ་འདི་གང་ག་ག་ནས་ཡོང་གི་རེད་ཟེར་ན། ང་ལ་དངུལ་ཅིག་བྱུང་རོགས་བྱས་ན། ང་མིའི་དཀྱིལ་ལ་ཕྱུག་པོ་ཆགས་རོགས་བྱས་ན། མཐོང་ཆེན་པོ་ཆགས་རོགས་བྱས་ན། འབར་རོགས་བྱས་ན་བསམ་བསམ་བློ་དེ་རེད་པ། ཁ་ལ་འབར་ཡག་མ་གཏོགས་ཅི་ཡོད་མ་རེད་པ། ཁ་དག་ཚད་ལོ་གང་འབར་ཡག་ཧ་ལམ་གཉིད་ལམ་ནང་ལ་འབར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 ་སྟེ་མི་རེད་ཟེར། དངོས་གནས་ཁྱད་མཚར་རེད་ཤག་ཁྱད་མཚར་རེད་ཤག་དེ་འདྲའི་ལས་མི་ཨ་ནི་ཅིག་དེ་འཛམ་བུ་གླིང་སྒང་ལ་མི་གང་ག་འབར་ཤག་ཡིན་ན་ད་ཨ་ནི་འཛམ་བུ་གླིང་གི་རྒྱུ་དཔལ་འབྱོར་གྱི་ཅང་དང་ཡིན། གང་ག་འབར་གྱི་དེ་ནི་ད་ལུང་པ་ག་བ་དང་རྒྱལ་ཁབ་ག་འདྲ་རེད་ལས་འབར་མགྱོགས་ཡོད་རེད་མ་འབར་ཤིན་མགྱོགས་ཡོད་རེད་པ། གང་ག་འབར་ཤག་ཡིན་ན་ཨ་ནི་འཛམ་བུ་གླིང་གི་ཅང་དང་ཡོང་གོ་དང་གི་རེད་པས། ཁག་པོ་རེད་པ། མི་གང་ག་མི་ཕྱུག་པོ་ཆགས་ཤག་དཔེར་ན་ཅིག་བོད་ལུང་པ་ལྟ་བུ་ཅིག་ལ་ཆ་སོང་བས་བོད་རིགས་གང་ག་དཔེ་ཁྲི་བརྒྱ་ཕྲག་འབུམ་ཕྲག་མང་པོ་བདག་པོ་ཆགས་སོང་ན། ཁྲི་བརྒྱ་ཕྲག་འབུམ་ཕྲག་མང་པོ་དེ་འདྲའི་གི་དངུལ་གྱི་ཁ་གྲངས་ཅིག་ག་འདྲས་བཟོ་རེད། དངུལ་གྱི་ཁ་གྲངས་འདི་དཔལ་འབྱོར་འགྲོ་སྟངས་དང་ཁྲོམ་རའི་འཁོར་རྒྱུག་དང་དེ་འདྲ་མང་པོ་ཅིག་ལ་སྐོར་བརྒྱབ་བྱས་བསམ་བཏང་བྱས་བཟོ་རེད་པ། དེ་མ་བཟོ་བས་ན་སྦོ་ལུག་ཡ་ཉེན་ཁ་ཡོད་རེད། གང་གའི་ལག་པ་དཔེ་བརྒྱ་འབུམ་མང་པོ་ཁྲི་འབུམ་ཕྲག་མང་པོ་ཉར་བསྡད་པས་ན་ག་ཚོད་ནས་ཨ་སྟེང་མ་རེད་པ། དེ་འདྲའི་ཁག་པོ་རེད་ད། ཁག་པོ་ཁག་པོ་རེད། སྔར་ཆོས་རྒྱལ་ཚོ་ཞལ་བཞུགས་པའི་ཁ་ཐུག་ལ་བར་ཉལ་འདུག་དེ་ཉལ་འདུག་རྣམ་པ་སྣ་ཚོགས་དེ་དེ་གང་ག་བར་ཉལ་དགོས་ཡ་རེད། དེ་ང་ཚོ་དེ་ད་ག་བསམ་བཏང་བསྡད་ཀྱི་ཡོད་རེད་པ། སྨྱོན་པའི་བསམ་བློ་རང་རེད། ཁ་གདངས་ཚད་ལ་འབར་ཡ་མ་འདུག་ཨ་ནི་འབར་ཡ་བསམ་བློ་བཏང་ཡོད་པའི་ཁ་ཐུག་ལ་ཨ་ནི་སྐུ་ལ་ལག་པ་འཐམ་ཡ་དེ་ལས་ཡོང་གི་འདུག་གོ། དེ་འདྲ་བཙོང་ནས་དཀའ་ལས་ཁག་རོགས་རེད་ཅིག་ད། དུས་ཚོད་རིང་པོ་འགོར་རོགས་ཞིག་རེད་ཤག་དེ་ལས་རྡོག་རྡོག་སོང་ནས་གཅིག་བཙོང་བཞག་ན། ད་གས་ཧོབ་དེ་ག་ལ་འབར་ས་རེད་བསམ་ས། དེ་ལས་ཀ་མང་པོ་བྱེད་དགོས་ཡ་མི་འདུག་བསམ་ས། འོ་དེ་རེད། བྱས་ཙང་དེ་ཚོ་གང་ག་རང་གཅེས་འཛིན་གྱི་འབྲས་བུ་རེད་ད། ད་ང་ཚོ་དགོངས་པ་བཞེས་རྒྱུ་ཡིན་ད། ཡག་པོ་འགྱུར་ནས་མི་འདུག་ད་ང་ཚོ་དངོས་གནས་དཔེ་སྒྲེན་མོ་ལག་པ་སྟོང་པ་ལ་གཏོང་མཁན་དེ་ཁོ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། བླ་མའི་ཆོས་ཅིག་ཉན་བསྡད་ཀྱི་ཡོད་རེད། སོ་སོས་ཅིག་ཁྲ་ལ་ཁྲིམས་པ་རེ་ཞིག་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ང་ཡག་པོ་བྱུང་རོགས་བྱས་ན། ང་འཇོན་པོ་བྱུང་རོགས་བྱས་ན་ཟེར། ཨ་ནི་ང་ཚོས་ང་བློས་གཏོང་མ་ཐུབ་པ་ཆགས། དེ་ཡི་ཐོག་ལ་ཡང་ཅིག་ཉམས་ལེན་སྤུས་གཙང་མ་ཞིག་ཡག་པོ་ཅིག་རྩ་བ་ཉིད་ནས་བྱེད་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་། ད་མ་འོངས་པ་ན་ཕར་འགྲོ་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་ལག་སྟོང་རང་བྱས་བྱས་འགྲོ་ཡག་གི་ཉེན་ཁ་འདུག་ག་ལག་པ་སྟོང་པ་སྟོང་པ་ཅིག་འཁྱེར་བྱས། འོ་ད་དེ་འདྲས་སོང་ཙང་ཁ་ཆག་སྣ་རལ་ངན་དགུ་སྡུག་སྤྱོད་ཡོངས་རྫོགས་ལ་གང་གའི་གཞི་རྩ་དེ་གཞི་མ་རེད། ད་འདི་ནོར་སོང་བྱས་ན་ལེ་ལན་བདའ་ས་རེད། ད་ལེ་ལན་ཟེར་ཡ་འདི་ང་ཚོ་ལོ་ཆུང་ངུ་ཚོས་གཅིག་བྱས་ན་མཁྱེན་གྱི་ཡོད་རེད། གཅིག་བྱས་ན་མཁྱེན་གྱི་ཡོད་མ་རེད། ལེ་ལན་ཟེར་དུས་ད་སྐྱོན་འཛུགས་བྱེད་ས་འདི་ཟེར་གྱི་ཡོད་རེད། ད་སྐྱོན་འཛུགས་ས། ལེ་ལན་ས། ལེ་ལན་བདའ་ས། དེ་རིང་ཁ་སང་ང་ཚོ་འདི་ཁམས་ལ་ཡང་སྐད་ཆ་འདི་བེད་སྤྱོད་གཏོང་གི་ཡོད་རེད། སུས་ལན་སོང་། སུས་ནོར་སོང་། སུས་འགྲིག་མ་སོང་ཟེར་སོང་། འོ་ད་འདི་སྐད་ཆ་དེ་རེད། དེ་བདའ་ས་དེ་སུ་ལ་བདའ་དགོས་རེད་ཟེར་ལབ་དུས་ད་སོ་སོའི་སྙིང་ག་དེ་སུས་མཛུབ་གུ་བཙུགས་བྱས་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་བདའ་སོང་ཟེར་ནས། འོ་དེ་ལ་མཛུབ་གུ་བཙུགས་ཐུབ་པ་བྱེད་ཤོག་གསུངས་པ་རེད་ད། དེ་སོང་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར། སྐད་ཆ་དེ་ཡིན་ད། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་བསང་བྱེད་ཕེབས་རོགས་བྱེད།